ད་རྩ་བའི་གི་གྲང་བཤེར་སྐབས་སུ་ང་ཚོ་ཆ་ཚང་བྱེད་ག་བརྟན་པོ་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་མི་གང་བྱུང་མང་བྱུང་ནང་ལོགས་ལ་འཛུལ་བ་ཡིན་ན་ད་འོས་ཤོག་དེ་ཚོ་ཡང་ཕར་ཚུར་ཅིག་བརླག་ཡག་གི་ཉེན་ཁ་ཡོད་རེད་ལ། ཡང་འོས་ཤོག་སྒང་ལ་པར་རྒྱག་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་ངོས་ནས་ཅིག་ས་གནས་ང་ཚོ་གཅིག་པོ་མིན་པ་བྱས་དབུས་འོས་བསྡུ་རང་ནས་ཨ་ནི་བཀའ་ནན་པོ་ཞུ་ཕེབས་ཡོད་རེད། ཨ་ནི་ད་ལྟའི་འོས་བསྡུ་གྲངས་བཤེར་སྐབས་སུ་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་བི་ཌི་ཡོ་བཀྲམ་ཡག་ལ་སོགས་པ་ད་ག་ནང་བཞིན་གྱི་ང་ཚོ་ནང་ལོགས་ནས་པར་རྒྱག་ལ་སོགས་པ་འདི་རྩ་བ་ཉིད་ནས་རྒྱག་ཆོག་གི་ཡོད་མ་རེད། ད་ངའི་རྒྱབ་ལོགས་ལ་གཟིགས་པ་ཡིན་ན་ད་ལྟ་སུད་སི་གི་ང་ཚོ་འོས་སྒམ་ཆ་ཚང་ཅིག་འདི་བུ་ལ་བླུགས་བཞག་ཡོད་རེད། ཨ་ནི་ང་ཚོ་ཆུ་ཚོད་10་པ་ནས་འགོ་བཙུགས་ཡ་ཡིན་དུས་སྒང་ལ་9་དང་སྐར་མ་45་ལ་ཨ་ནི་ང་ཚོ་གཞི་ནས་ད་འདི་ཆ་ཚང་དམ་ཕྲུག་རྒྱག་ནས་སིལ་རྒྱག་ནས་བཞག་དགོས་འདི་ཆ་ཚང་ཨ་ནི་སྤེལ་ཡ་ཡིན་ཞུ་ཡ་ཡིན། རྟོག་པ་ཚོས་ཧ་གོ་ན་འགྲིག་འདུག་ཅི་སི་དང་ཁ་ཚ་ཚ་ཤི་ལོང་གོ་རྒྱ་ཐུབ་ཡོད་པ། བཀྲ་ཤིས་ལགས་སྒོ་ཕྱེ་ཤོག་འདི་ལ་ཀོ་རོ་ཆ་རོ་ནང་དུ། སྒོ་བི་ཇ་དང་ནི་ཁ་ཤས་གོ་ལ་ཅི་ཟེར། ཨོ་ལ། ཡག་པོ་བྱུང་སོང་། ཕེབས་གནང་། སྐུ་ངོ་ཕེབས་གནང་། ལགས་སོ། སྐུ་ངོ་དེ་ནི་དེ་རིང་སྤྱིར་བཏང་ང་ཚོ་ད་སུད་སི་ལ་མཉམ་ཞུགས་བྱེད་མཁན་དང་དེ་དུས་སྐུ་ངོ་གསར་པ་ཆགས་བསྡད་ཡོད་རེད། ད་རེ་བ་ད་ལོ་དེ་ཡོད་ཚུལ་ནས་ད་འོས་བསྡུ་བླུགས་མཁན་གྱི་གསར་པ་ནས་ཆགས་བསྡད་ཡོད་རེད་བ། དེ་ཡང་སྐུ་ངོ་གི་ཅིག་མཉམ་ཞུགས་བྱེད་མཁན་དང་དེ་ཚོ་ཡི་ཅིག་མ་འདྲ་བ་འདྲ་སུད་སི་ནང་ལོགས་ལ་ཅིག་མ་འདྲ་བ་འདྲ་ཚོར་སྣང་ག་འདྲ་བྱུང་ཡིན། ཨ་ནི་རེད་རེད། ད་ང་དོན་གཅོད་ཡིན་པའི་ཐོག་ནས་ཨ་ནི་དབུས་འོས་བསྡུ་ལྷན་ཁང་གི་བཀའ་འོག་ལ་ད་ང་རང་ས་གནས་ཀྱི་འོས་བསྡུ་འགན་འཛིན་ཆགས་བསྡད་ཡ་དེ་ད་ཐེངས་དང་པོ་ཆགས་ཀྱི་ཡོད། འདི་ཡིན་དུས་སྒང་ལ་ཡ་ད་ས་ཆ་ཚང་མ་ལ་ཡ་སྐོར་དུས་སྒང་ལ་ཡ་ཕྱོགས་གཅིག་ནས་ལྟ་ན་ད་ང་ཚོ་ས་གནས་ཁག་ལ་ཡ་འོས་བསྡུ་ཚོགས་མི་བསྐོ་བཞག་བྱུང་ཡོད་རེད་པ། ད་མི་མང་ནས་གདམ་སྒྲུག་བྱས་ནས། འདི་ཡིན་དུས་སྒང་ལ་འདི་ནང་ལ་ཡ་གཞོན་སྐྱེས་དཔེ་མང་པོ་མཐོང་ཡ་འདུག་ད་ག་ནང་བཞིན་གྱི་འོས་ཤོག་ལ་ཡ་འོས་བསྡུ་ནང་ལ་ཡ་མཉམ་ཞུགས་བྱས་ནས་ད་འོས་ཤོག་འཕེན་ག་ཕེབས་མཁན་ཡ་གཞོན་སྐྱེས་དཔེ་མང་པོ་འདུག་དེ་འདྲའི་མཇལ་ཡོང་དུས་སྒང་ལ་ཡ་དངོས་གནས་ཅིག་སེམས་ལ་བློ་བདེ་པོ་འདྲ་བོ་ཅིག་གི་བྱུང་སོང་། ད་གཞོན་སྐྱེས་ཚོས་ང་ཚོའི་གི་རེ་བ་གཞི་བཟུང་ཨ་ནི་ཚང་མ་འགན་འཁུར་འཁྱེར་ཡ་ལ་ཡ་གནང་སྟངས་མི་འདུག་བསམ་ཡ་གི་ཚོར་བ་བྱུང་སོང་ཞུ་ཡ་ཡིན། ལགས་སོ། མཐའ་མ་དེ་ང་ཚོ་འོས་ཤོག་གྲངས་ཐོ་བརྒྱབ་ཚར་བའི་མཐའ་མ་དེ་ལ་ང་ཚོ་སུད་སི་ནང་ལོགས་ལ་ཧ་གོ་ཡ་འདྲ་བོ་དེ་འདྲ་ཡོད་ན་མེད་ན་ག་འདྲ་ཡིན། ལགས་རེད། ད་ང་ཚོ་གྲངས་བཤེར་དེ་ད་ང་ཚོ་ས་གནས་ཀྱི་འོས་བསྡུ་འགན་འཛིན་ཆགས་ཀྱི་ཡོད་དུས་སྒང་ལ་ཡ་ང་ཚོ་ཁྱབ་ཁོངས་ཀྱི་རྒྱལ་ཁབ་ལྔ་ཆ་ཚང་གི་ད་འོས་བསྡུ་གི་གྲངས་བཤེར་དེ་མཐའ་མ་མཇུག་བསྡོམས་དེ་ང་ཚོ་ལས་ཁུངས་ནས་བྱེད་དགོས་ཀྱི་ཡོད་རེད། ད་རིང་ང་ཚོ་ད་ལྟ་སུད་སི་ཁ་ཅིག་ཚར་བ་དང་ཨ་ནི་རྒྱལ་ཁབ་གཞན་པ་ཚོ་ནས་ད་ཁོ་རང་ཚོ་གི་གྲངས་བཤེར་གྱི་ཡིག་ཆ་དེ་ཚོ་ཆ་ཚང་འབྱོར་སླེབས་ཀྱི་རེད། འདི་གཞི་བཟུང་གི་ཨ་ནི་ད་ང་ཚོ་དེ་དབུས་འོས་བསྡུ་ལྷན་ཁང་གི་ལས་ཁུངས་དང་ད་ག་ནང་བཞིན་གྱི་ང་ཚོ་ས་གནས་ཀྱི་ལས་ཁུངས་དེ་གི་ཕྱི་ལོགས་ལ་ཨ་ནི་གྱང་ལ་གསལ་བསྒྲགས་བྱ་གི་ཡིན་ཞུ་ཡ་ཡིན། རྩ་བའི་གི་སུད་སི་གི་ཁྱབ་ཁོངས་འོག་ལ་ཡ་ང་ཚོ་འོས་བསྡུ་བླུགས་ཆོག་པ་གི་ས་གནས་25ཡོད་རེད། ད་ག་ནང་བཞིན་གྱི་སུད་སི་དོན་ཁང་འོག་ལ་ཡ་བརྩིས་པ་ཡིན་ན་ཨ་ནི་ཁྱོན་བསྡོམས་ང་ཚོ་རྒྱལ་ཁབ་ལྔ་ནང་ལ་ཡ་ཨ་ནི་ས་ཆ་འོས་བསྡུ་བླུགས་ཡ་གི་ས་ཆ་དེ་40ཆགས་ཀྱི་ཡོད་ཞུ་ཡ་ཡིན་ར། ཨ་ནི་ད་ང་ཚོ་ཟུར་དཔང་ལྷན་རྒྱས་དང་ཨ་ནི་ང་ཚོ་ལས་ཁུངས་ཀྱི་ལས་བྱེད་ང་ཚོ་ཚང་མ་ས་ཆ་མ་འདྲ་མ་འདྲ་ལ་ཡ་བཅར་ཡ་གོ་སྐབས་བྱུང་སོང་། ཨ་ནི་ང་ལྟ་བུ་ཅིག་ཡིན་ན་ཨ་ནི་ཞོགས་ཀས་ད་ལྟ་སང་ག་ལན་བྱས། ཨ་ནི་ལིག་ཏེན་ཤི་ཊའིན་བྱས། ཨ་ནི་གླ་རུས་ལ་འགྲོ་ཡིན། ཨ་ནི་ཕ་གི་ལ་ཡིན་པའི་ནས་ས་གནས་ཁག་ལ་ཡ་ཚགས་ཚུད་པོ་དཔེ་བྱུང་སོང་ཞུ་ཡ་ཡིན།